བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་ངས་དེ་རིང་འདི་ཁྱེད་རྣམ་པ་དུས་ཚོད་ཏོག་ཙམ་ལེན་ཆོག་པ་བྱས་ལ་ཞུ་བ་ཡིན། ཨ་ནི་ད་དེ་རིང་ངས་འདི་སྐད་ཆ་ཚིག་གཅིག་ཞུ་བ་ཡོད། ཨ་ནི་ད་འདི་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་གི་ཉེ་བའི་ཆར་ད་2026་ལོ་ལ་ཨ་ནི་ང་རང་ཚོ་གི་འོས་ཤོག་འདི་ད་སླེབས་འགྲོ་ཡོད་རེད། ཨ་ནི་སྲིད་སྐྱོང་དང་ཨ་ནི་དེ་དང་མཉམ་དུ་ལ་ང་རང་ཚོ་གི་སྤྱི་འཐུས་བདམས་ཡ་གི་དེ་འདྲའི་གི་ང་རང་ཚོ་ལ་སོ་སོ་ལ་གོ་སྐབས་ཅིག་ཡོད་རེད་ར། འོས་བླུག་ཡ་གི་གོ་སྐབས་ཅིག་ཡོད་རེད། ཨ་ནི་དེ་ལ་ངེས་པར་དུ་ཨ་ནི་ཁྱེད་རྣམ་པ་ང་རང་ཚོའི་གི་འཐབ་རྩོད་འདི་སྒང་ནས་ལས་ཀ་བྱེད་ཐུབ་མཁན་གྱི་མི་སྣ་ད་དེ་འདྲའི་ང་ཚོའི་གི་འོས་ཤོག་བླུགས་ཕྱིར་ང་ཚོ་བདམས་ཐུབ་ཡ་གི་དེ་འདྲའི་ལ་ང་ཚོ་རང་དབང་ཡོད་དུས་སྐབས་སུ་ལ་དེའི་རང་དབང་དེ་གོ་སྐབས་དེ་ལེན་བྱས་བྱས་ནས་ཨ་ནི་འོས་འཕེན་རོགས་བྱས་ལབ་ནས་ཞིག་ཞུ་ཡ་ཡིན་རོ། ད་གཙོ་བོ་དེ་ག་ལབ་ན་ང་རང་ཚོ་མི་ལུང་པ་ལ་ཡོད་རེད་དེ། ཡིན་ན་ཡང་མི་ལུང་པ་ལ་གནས་ཡོད་རེད། ང་ཚོ་སྐྱབས་བཅོལ་རེད་དེ། སྐྱབས་བཅོལ་ནང་ནས་མ་འདྲ་བ་ཅིག་ང་རང་ཚོ་ག་རེ་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་རྣམས་ཀྱི་བཀའ་དྲིན་གྱིས་ང་རང་ཚོ་ལ་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཡོད་པ་མ་ཟད་དེ་ནང་བཞིན་གྱི་ང་རང་ཚོ་ལ་སློབ་གྲྭ་དང་དགོན་སྡེ་ཁག་དང་ང་རང་ཚོ་ལ་ཅིག་གཞིས་ཆགས་དང་དེ་འདྲའི་གི་སྒང་ནས་སོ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 ་གི་ང་རང་ཚོའི་གི་མི་རིགས་བདག་པོ་རྒྱབ་བྱས་བྱས་བྱས་ནས་དེ་འདྲའི་གི་ཆོས་དང་རིག་གཞུང་དེ་ཚོ་ཉར་ཚགས་བྱས་བྱས་ནས་སོ་སོ་གི་སྡུག་རུས་འཁྱེར་བྱས་བྱས་ནས་དེ་འདྲའི་གི་མི་ཐོག་རྒན་པ་དེ་ཚོའི་གི་དཀའ་ལས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲའི་གི་ང་ཚོ་ལ་རྩ་ཆེན་པོ་ཅིག་ང་རང་ཚོ་ལ་ཡོད་རེད་རེད་བ། ད་ལྟ་ཡང་མི་ལོ་60་ལྷག་འགྲོ་གི་ཡོད་རེད་དེ། ཚུར་བཙན་བྱོལ་ལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ས་དང་གནམ་མ་ཞིག་ང་ཚོ་ལ་ཧ་གོ་གི་མེད་ན་ཡང་ཅིག་སྙིང་རུས་གཏིང་ནས་དེ་འདྲའི་གི་དཀའ་ལས་རྒྱབ་བྱས་ནས་ལུས་ངག་ཡིད་གསུམ་གྱི་སྒང་ནས་སྐྱབས་མགོན་རིན་པོ་ཆེ་གི་སེམས་ཤུགས་དེ་མ་ཞུམ་ནས་ཨ་ནི་དེ་དང་མཉམ་དུ་ལ་མི་ཐོག་རྒན་པ་དེ་ཚོ་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལ་དངོས་གནས་ཁོ་རང་གི་དད་པ་དག་སྣང་ཡིད་ཆེས་མོས་པ་ལྷག་བསམ་དང་བཅས་པའི་གི་ངང་ནས་ཨ་ནི་དེ་འདྲའི་གི་ལས་ཀ་བྱེད་དུས་སྐབས་སུ་ལ་ད་ལྟ་བར་དུ་ང་རང་ཚོའི་གི་བོད་ཀྱི་རིག་གཞུང་རིག་གནས། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱམས་དང་སྙིང་རྗེ་དང་བོད་པའི་གི་ཡ་རབས་སྤྱོད་བཟང་དང་ཨ་ནི་ཅིག་གི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ནི་ཡང་ད་ཅིག་འཛམ་བུ་གླིང་ནང་ང་ཚོ་འདུག་བྱས་བྱས་ནས་ཁྱབ་ཡོད་རེད་རེད་བ། ད་འདི་དཔེ་མི་སྲིད་པའི་ང་རང་ཚོའི་གི་བོད་པའི་གི་གཟི་བརྗིད་ཅིག་རེད་རེད་བ། སྐབས་རེ་སྐབས་རེ་འདུག་བསམ་བློ་བཏང་ཐུབ་ན་རེད་བ། ཕྱོགས་གཅིག་འདུག་བྱས་ནས་བློ་ཟུར་ལ་ནི་བསམ་བློ་བཏང་དང་རེད་བ། ང་ཚོའི་གི་བོད་པ་སྐྱབས་བཅོལ་ནང་ལ་བོད་པ་འབུམ་ད་གཅིག་ལྷག་རེད་རེད་བ། ད་གཉིས་མ་ཟིན་ཅིག་ཡོད་ན་ད་དེ་འདྲའི་ཅིག་ཡོད་ན་ཡང་། འཛམ་བུ་གླིང་ལ་ང་ཚོ་གི་དངོས་གནས་ལོ་ངོ་60་འདི་ནང་ལ་དངོས་གནས་ང་རང་ཚོ་གི་བོད་པའི་གི་ཁྱད་ཆོས་བོད་པའི་གི་བྱམས་པ་དང་སྙིང་རྗེ་ཞི་བདེ་དེ་འདྲའི་སྒང་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་བསྐྲུན་བཞག་དུས་སྐབས་སུ་ལ་འཛམ་བུ་གླིང་ནང་ལ་ང་ཚོ་དེང་སང་གི་བོད་པ་ཟེར་མཁན་དེ་གི་མིང་གི་འབོད་སྒྲ་ཅིག་སླེབས་ཡོད་འདུག་ཨ། དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ལ་ཐུགས་རྗེ་ཆེ་ནས་རྒྱབ་སྐྱོར་དེ་རག་གི་ཡོད་རེད་བ། དེ་ཧ་ལས་པ་རེད་བ་རེད་བ། དཔེར་ན་ད་ང་ཚོ་འདི་ལུང་པ་ཕྱི་ལུང་པ་ལ་ཡོད་རེད་བ། ཨ་ཧྥེ་རི་ཀ་ལུང་པ་མང་པོ་ཡོད་རེད། སོ་སོ་རང་བཙན་ལུང་པ་ཡོད་རེད། སོ་སོ་ལུང་པ་ཡོད་མཁན་དེ་འདྲས་ཡིན་ན་ཡང་། སློབ་གྲྭ་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡ་མེད་རྒྱུ། སྐྱོ་བོ། ཧ་ལས་པ་དེ་འདྲ་འདུག་བ། ཡ་དངོས་གནས་སུ་གཞུང་ཡོད་ན་ཡང་གཞུང་ཚང་མ་སོ་སོ་སོ་གི་ད་ཅིག་ཁ་ལ་ལྐོག་སོང་རེ་སོང་བྱས་བྱས་བྱས་ནས་མི་མང་སྐྱོ་བོ་དེ་ཚོ་ལ་ཕན་མ་ཐོགས་ཡ་དང་དེ་འདྲའི་གི་ཕྱིའི་རྒྱལ་ཁབ་དེ་ཚོ་ལ་ལྟ་སོང་ན་ད་ང་ཚོ་སྐྱབས་བཅོལ་ཡིན་ན་ཡང་ང་ཚོ་དྲག་ག་འདུག་བསམ་ཡ་དེ་འདྲ་ཡོང་གི་འདུག་བ་རེད། ང་རང་ཚོར་བ་དེ་སླེབས་ཀྱི་འདུག་ར། ཧ་ལས་པ་རེད་ཤག་ར། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་ལ་ང་ཚོ་གི་བོད་པའི་གི་ངང་ནས་ང་ཚོ་ལ་རྨང་གཞི་ཡག་པོ་ཞིག་བཏིང་བཞག་འདུག་ག་སོ་ལ། དེ་འདྲའི་གི་ལམ་འདི་གི་སྒང་ནས་ང་རང་ཚོ་གི་ཤུགས་རྒྱབ་བྱས་ནས་མཉམ་རུབ་བྱས་བྱས་ནས་འདུག་བྱས་བྱས་ང་ཚོ་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར་བ། ད་ང་རང་ཚོ་མི་ཐོག་གི་སྒང་ལ་གནས་བསྡད་ཡོད་རེད། ཆག་དང་འཇིག་པའི་མཚམས་ལ་སླེབས་བསྡད་ཡོད་རེད། ང་རང་ཚོའི་གི་རྩ་དོན་འདི་དང་ང་རང་ཚོའི་གི་མི་རིགས་འདི་དེ་སོང་ཙང་ང་རང་ཚོ་གི་ཤུགས་ཅིག་རྒྱབ་བྱས་བྱས་ནས་དཔེ་ཆ་བཞག་ན་མཐུན་སྒྲིལ་ཅིག་དགོས་ཀྱི་ཡོད་ན་མཐུན་སྒྲིལ་དང་པོ་སོ་སོ་ནས་འགོ་བཙུགས་དགོས་རེད། ང་ཚོ་མི་གཅིག་གྱུར་དགོས་འདུག་ན་གཅིག་གྱུར་དང་པོ་སོ་སོ་ནས་འགོ་བཙུགས་དགོས་རེད། བོད་མི་རིགས་གཅིག་ཡིན་བསམ་པའི་གི་འདུ་ཤེས་དེ་སེམས་ལ་བཞག་བྱས་བྱས་ནས་ཨ་ནི་ཁྱོད་དང་ང་ཟེར་མཁན་དེ་ཕར་མཚམས་བཞག་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དགོངས་གཞི་གི་གཞིར་བཟུང་གི་ང་རང་ཚོ་འགྲོ་ཐུབ་ཡ་གི་ངས་འབད་བརྩོན་བྱེད་ཀྱི་ཡིན། དེ་འདྲའི་བྱས་ནས་སོ་སོ་གི་སེམས་ནང་ལ་གཅིག་གྱུར་གྱི་འདུ་ཤེས་ཅིག་སྐྱེས་བྱས་བྱས་ནས་འགྲོ་ཐུབ་སོང་ན་ད་འདི་གོ་ཆོད་རེད་བསམ་གྱི་ཡོད་རེད་བ། ང་རང་ཚོ་ལ་སྒྲིག་འཛུགས་ཅིག་ཡོད་རེད། བོད་གཞུང་ཅིག་ཡོད་རེད་རེད་བ། སྒྲིག་འཛུགས་དེ་ལ་བརྩི་བཀུར་བྱེད་ཡ་དང་སྒྲིག་འཛུགས་འདི་གི་ངང་ནས་ཨ་ནི་ང་རང་ཚོའི་གི་རྒྱབ་སྐྱོར་བྱེད་ཐུབ་ཡ་དང་མི་ངོ་རེ་ངོ་རེ་ནས་རེད་བ། ང་རང་ཚོའི་གི་སོ་སོ་སོ་གི་བོད་གཞུང་གཅིག་པོ་ཅིག་ལས་ཀ་བྱེད་མཁན་དེ་གཅིག་པོ་ཅིག་ལ་བལྟས་མ་བསྡད་པ་བྱས་ང་རང་ཚོའི་ངོས་ནས་བོད་པ་ཅིག་ཡིན་དུས་རྩམ་ཟན་ཅིག་ཡིན་དུས་སྐབས་སུ་ལ་ང་ཚོ་ལ་ད་འགན་ཅིག་ཡོད་རེད་རེད་བ། འགན་འདི་ག་འདྲས་བྱེད་དགོས་རེད་ཟེར་ན་སོ་སོ་ངོ་རེ་ངོ་རེ་ནས་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ང་ཚོ་ཅིག་རྒྱ་གར་ལ་འགྲོ་གི་ཡིན་ལབ་ན་ཡང་དང་པོ་རྒྱ་གར་འགྲོ་ཆོག་ཆོག་མི་འདུག་བ། པེ་ཤག་དགོས་འདུག་བ། པེ་ཤག་དགོས་ཡ་ལ་ལས་ཀ་བྱེད་དགོས་འདུག་བ། དེ་ནས་གནམ་གྲུ་ཊི་ཀཊ་གཏོང་དགོས་འདུག་བ། དེ་ནས་ང་ཚོ་འགྲོ་དགོས་འདུག་བ། མང་པོ་ཞིག་འདུག་བ། དེ་ནང་བཞིན་གྱི་ང་ཚོ་གི་བོད་ཀྱི་འཐབ་རྩོད་འདི་ང་རང་ཚོ་ལ་ཚུར་རང་དབང་ཅིག་དགོས་འདུག་ན། འདི་གི་ཆེད་དུ་ལ་ལས་ཀ་མ་བྱེད་ན། ཨེག་ཤན་མ་བྱེད་ན་ག་བ་ཡོང་ཡ་ཡོད་རེད། ད་འདི་གི་སྒང་ནས་ང་རང་ཚོ་གི་ད་ལྟ་ད་སྲིད་སྐྱོང་དང་ཅིག་གི་དེ་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཁྱོད་རྣམ་པ་ཡིན་ན་ཅིག་བོད་མིའི་སྒྲིག་འཛུགས་འདི་གི་ནང་ལ་ཅིག་སླེབས་ཚར་བ་ཞིག་འདུག་ལ། དེ་ནི་ཅིག་དམ་བཅའ་བཞག་ཡིན་ན་རེད། ག་རེ་སོ་སོ་གི་ལས་འགན་བྱེད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མ་བཀའ་དགོངས་གཞིར་བཟུང་གི་དེ་ན་ལམ་འདི་གི་སྒང་ནས་ཤར་བསྐྱོད་བྱས་བྱས་བྱས་ནས་འཛམ་བུ་གླིང་ལ་སྐད་ཆ་བཤད་དགོས་པ་འདི་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་རོ། ཨ་ནི་མི་རིགས་གཞོན་པ་དེ་ཚོ་ལ་ཅིག་གི་སློབ་གསོ་བཏང་དགོས་ཡོད་ན་རེད། ཨ་ནི་དེ་འདྲའི་གི་སྒང་ནས་གོ་རྟོགས་སྤེལ་དགོས་ཡོད་ན་རེད། དེ་འདྲའི་གི་སྒང་ནས་ང་ཚོ་ཤུགས་རྒྱབ་བྱས་བྱས་ནས་མཉམ་རུབ་ད་ལྟའི་གི་དངོས་པོའི་གི་གནས་ཚུལ་དངོས་པོའི་གི་གནས་སྟངས་གཞི་ལ་བཞག་བྱས་ནས་ང་ཚོ་གལ་ཆེན་པོ་བོད་པའི་གི་སྐད་ཡིག་དང་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་བོད་ནང་ལ་ཡིན་ན་དཔེ་མི་སྲིད་པའི་ད་དཀོན་མཆོག་རྒྱ་མིའི་གི་དངོས་གནས་དཀའ་ངལ་ག་ལ་བ་རེད། དམ་དྲག་ཤུགས་ཆེ་དུ་ཆེ་དུ་འགྲོ་དུས་སྐབས་སུ་ལ་དང་པོ་ང་ཚོ་ཉར་ཚགས་བྱེད་དགོས་ཡ་དེ། ང་རང་ཚོ་གི་སྐད་དང་ཡི་གེ་དང་རིག་གཞུང་དེ་ཚོ་ང་ཚོ་ཉར་ཚགས་བྱེད་དགོས་རེད། དེ་ཉར་ཚགས་བྱེད་མ་ཐུབ་ན་ང་ཚོ་བོད་པའི་གི་བླ་སྲོག་དེ་བརླག་འགྲོ་གི་རེད་རོ། དེ་བརླག་སོང་ན་ང་ཚོ་དཔེ་མི་སྲིད་པའི་དཀའ་ལས་ཤུགས་ཆེན་པོ་འཕྲད་ཀྱི་རེད། ང་ཚོ་ཕྱིའི་རྒྱལ་ཁབ་ལ་བོད་མི་འབུམ་གཅིག་དང་ལྷག་ཙམ་མ་ཞིག་ཡོད་མ་རེད་དེ། བོད་ནང་ལ་བོད་མི་ས་ཡ་དྲུག་ཡོད་རེད་བ། ད་དང་པོ་འདི་གལ་ཆེ་གི་རེད་བ། བོད་མི་ས་ཡ་དྲུག་གི་ང་རང་ཚོའི་གི་བོད་པའི་གི་རིག་གཞུང་དང་བོད་པའི་གི་བླ་སྲོག་དེ་ཚང་མ་གཅིག་བརླག་སོང་ན། གཅིག་མི་རིགས་ཁོ་རང་གི་རྩ་མེད་འགྲོ་བའི་གི་ཉེན་ཁ་ཤུགས་ཆེན་པོ་ཞིག་ཡོད་རེད་བ། དང་པོ་འདི་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་བ། དེ་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ལ་ག་རེ་ཡོད་ལབ་ན། ང་ཚོའི་གི་ད་ཁ་ཡོད་ལག་ཡོད་དངོས་པོའི་གནས་ཚུལ་གཞི་ལ་བཞག་བྱས་ནས། རྒྱ་མི་ལབ་ཡ་དེ་ད་ད་ལྟའི་གི་འཛམ་བུ་2025་འདི་ན་རྒྱ་མི་སྟོབས་ཆེན་རྒྱལ་ཁབ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། རྒྱལ་ཁབ་ཚང་མ་རེ་དགོས་ཡ་དང་ལྟ་དགོས་ཡ་དང་ཁོང་ཚོ་ལ་མཐུན་དགོས་མཐུན་འབྲེལ་བྱེད་དགོས་ཡ་དང་དེ་འདྲའི་གི་རྒྱལ་ཁབ་ཅིག་ལ་ང་ཚོའི་གི་རིག་པ་སྒྲིམ་བྱས་བྱས་ནས་ང་ཚོ་བསམ་བློ་བཏང་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རེད་བ། དེ་དང་མཉམ་དུ་ལ་དངོས་གནས་ཀྱི་ད་ང་རང་ཚོ་གཙོ་བོ་རྒྱ་གར་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ལ་དེ་འདྲའི་གི་སྐྱབས་བཅོལ་སྤྲད་པ་མ་ཟད། དེའི་ནང་ནས་ང་རང་ཚོ་གི་གཞུང་ཅིག་འདུག་བྱས་ནས་བཙུགས་ཐུབ་པ་དང་། ང་རང་ཚོ་ཡི་ལ་བོད་པའི་གི་ཆོས་དང་རིག་གཞུང་དང་ང་རང་ཚོ་གི་ཚང་མ་བདག་པོ་རྒྱབ་ཐུབ་ཡས་དང་། དེ་འདྲའི་གི་སློབ་གྲྭ་སྤུ་གུ་དེ་ཚོ་ནས་སློབ་སྦྱོང་སྤྲད་ཐུབ་ཡས་ཀྱི་སློབ་གྲྭ་བཙུགས་ཡས་ཀྱི་གོ་སྐབས་དེ་འདྲའི་གི་གོ་སྐབས་སྤྲད་པ་དང་། དེ་འདྲའི་གི་ཁོ་རང་ཚོའི་གི་བསམ་བློ་བཏང་བ་དང་། སྐུ་ངལ་ཞལ་བཞེས་གནང་བ་དང་། ཨ་ནི་དགོན་པ། ཨ་ནི་གཞིས་ཆགས། རྒྱ་གར་དཔེ་མི་སྲིད་པའི་རྩ་ཆེན་པོ་རེད་རེད་བ། ང་རང་ཚོ་རྒྱ་གར་གྱི་དེ་ཁོ་ཚོ་གིས་ང་ཚོ་ལ་བྱེད་རྒྱུ་དེ་དྲན་པ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཁོ་ཚོ་གི་མི་སྙིང་རྗེ་དཀའ་ངལ་ཡོད་མཁན་དེ་ཚོ་ཡིན་ན་ང་ཚོ་གིས་རོགས་པ་བྱེད་དགོས་པ། ད་ང་ཚོའི་དེ་ཡག་སོ་སོ་ལྟོ་གོས་དཔལ་འབྱོར་དེ་ཚོ་ཡག་པོ་ཆགས་སོང་ན། དངོས་གནས་རྒྱ་གར་མི་དེ་ཚོ་ད་རྒྱ་གར་དེ་ངས་ཡིན་ན་ད་ཁ་ཡོད་ལག་ཡོད་རོགས་པ་བྱེད་དགོས་རེད་ད་རེད་བ། ང་ཚོ་གིས་གང་ཐུབ་ཐུབ་ཀྱིས་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་རེད་རེད་བ། དེ་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ངོས་ནས་རྒྱ་གར་ཁོ་རང་ཚོ་གི་སྔོན་མའི་གི་ང་ཚོའི་གི་སངས་རྒྱས་ཀྱི་བསྟན་པ་ནུབ་པ་འདི་ད་ཅིག་གོང་འཕེལ་བཏང་དང་མི་ཉམས་པ་གོང་འཕེལ་བཏང་ཐུབ་ཡ་གི་སྐྱབས་མགོན་རིན་པོ་ཆེ་ཤུགས་ཤིག་རྒྱབ་ཀྱི་འདུག་བ་རེད་བ། དེ་སོང་ཙང་དེ་ནི་ད་དེ་འདྲའི་བྱེད་དུས་སྐབས་སུ་ལ་རྒྱ་གར་དེ་ཚོ་ཡིན་ན་ཁོ་རང་ཚོ་སྤོབས་པ་སྐྱེ་དགོས་པ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་ག་པར་འགྲོ་ན་རྒྱ་གར་ཟེར་ཡིན་ད་ཨ་ཧིམ་ས། དངོས་གནས་རྒྱ་གར་ཟེར་ཡིན་དེ་དཔེ་བཞག་དགོས་ཡ་ཅིག་རེད། དཔེ་ལྟ་དགོས་ཡ་ཅིག་རེད་ལབ་ནི་འཛམ་བུ་གླིང་ལ་འདུག་བྱས་ནས་ཁོང་སྐད་ཆ་བཤད་འགྲོ་དུས་སྐབས་སུ་ལ་རྒྱ་གར་དཔོན་པོ་དེ་ཚོ་རྒྱ་གར་མི་རིགས་དེ་ཚོ་ཁོང་ཚོ་ཡིན་ན་ཅིག་འགྲིག་ཤག་བསམ་ཡ་ཅིག་ཡོང་གི་འདུག་རེད་བ། དེ་འདྲའི་སོང་ཙང་དེ་ནི་ང་རང་ཚོ་ཡིན་ན་རྒྱ་གར་མི་རིགས་མཉམ་དུ་མཐུན་ལམ་བྱེད་དགོས་ཡ་དང་། ཨ་ནི་ཅིག་ནེ་པཱལ་དང་འབྲུག་དང་དེ་ཚོ་ཡིན་ན་ཡང་ད་ཅིག་ལུང་པ་ཆུང་ཆུང་ཅིག་ཡིན་ན་ཡང་སྙིང་རྗེ། ཁོ་རང་ཚོ་སོ་སོ་ལུང་པ་དེ་ཚོ་སོ་སོ་ཡང་ཅིག་མཐུན་རྐྱེན་བསམ་བློ་མང་པོ་ཅིག་བཏང་བྱས་ནས་དངོས་སུ་འདུག་བྱས་ནས་རྒྱབ་སྐྱོར་བྱེད་མ་ཐུབ་ན་ཡང་ཤུགས་ལ་ཡང་རྒྱབ་སྐྱོར་མང་པོ་ཅིག་བྱེད་ཀྱི་ཡོད་དུས་སྐབས་སུ་ལ་ང་ཚོ་ཡིན་ན་ཡང་ཁོ་ཚོ་ལ་དངོས་གནས་ཅིག་གི་གང་བྱུང་མང་བྱུང་བཤད་བསྡད་ན་ཁྱོན་ནས་ཡག་པོ་ཡོད་མ་རེད་ད་རེད་བ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ནེ་པཱལ་དང་འབྲུག་དང་དེ་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ག་རེ་བྱས་ནས་བཀའ་དྲིན་ཆེན་པོ་རེད་བསམ་བསམ་བློ་ཡག་པོ་བཏང་དགོས་རེད་ད་རེད་བ། 1959་ནས་སུ་འདུག་བྱས་བྱས་ནས་རྒྱ་གར་གཅིག་པུ་མ་རེད། ནེ་པཱལ་དང་འབྲུག་དང་དེ་འདྲའི་ས་མཚམས་ནས་དངོས་གནས་བོད་པ་དེ་ཚོ་ནས་སྐྱབས་བཅོལ་བཏང་ཡ་དང་ཁོ་ཚོ་གི་ས་མཚམས་ནས་མར་བཏང་དགོས་ཡ་དང་ང་རང་ཚོ་ལ་དེ་འདྲའི་གི་ཁོ་ཚོ་གི་ག་བ་ཡིན་ན་ད་ལྟ་ཡིན་ན་འབྲུག་ལ་ཡིན་ན་རེད། ནེ་པཱལ་ལ་ཡིན་ན་ཡང་རེད། དེ་འདྲའི་གི་ང་རང་ཚོ་སྐྱབས་བཅོལ་ཡོད་པ་དང་ང་རང་ཚོ་ལ་དེ་འདྲའི་གི་བོད་པ་དེ་འདྲའི་ཕར་ལ་གནས་ཡོད་པ་དང་དངོས་གནས་ཁོ་རང་ཚོ་ལ་མཐུན་རྐྱེན་དང་མང་པོ་ཅིག་ཁོ་རང་ཚོ་གི་འདུག་བྱས་བྱས་ནས་བསྐྲུན་ཡོད་རེད་བ། དེ་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད་རེད་བ། དེ་འདྲའི་ཏིས་ཏིས་སོ་སོ་དགའ་མིན་དགའ་མདོག་གི་ཅིག་སྐད་ཆ་འདྲ་བོ་དེ་འདྲའི་བཤད་བཤད་བཤད་བྱས་ནས་ཨ་ནི་ང་རང་ཚོ་ལ་མ་འོངས་པ་ལ་ཅིག་སྐྱོན་ཞིག་རྒྱག་སོང་ན་ང་ཚོ་དཀའ་ལས་ཁག་པོ་ ཁྲིད་ཀྱི་རེད་ད་རེད་བ། དེ་སོང་ཙང་ང་ཚོ་ད་སྐྱབས་བཅོལ་རེད་བ། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གི་དཔེ་ཉར་ཚགས་བྱས་བྱས་ནས་མི་ཐོག་རྒན་པ་དེ་ཚོ་ཡི་དཀའ་ལས་མང་པོ་ཞིག་བརྒྱབ་བཞག་རྒྱུ་དེ་ཚོ་ཚང་མ་ང་ཚོ་ཆུ་ནང་བླུག་ཡ་ཡོད་མ་རེད་ད་རེད་བ། ང་ཚོ་ད་རུང་ཡང་ཁོ་ཚོ་མཉམ་དུ་ལ་མི་རིགས་དེ་ཚོ་མཉམ་དུ་ལ་འབྲེལ་བ་བྱས་བྱས་ནས་མཐུན་ལམ་བྱས་བྱས་ནས་དེ་ཚོ་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གི་ད་ཕར་ལ་བྱེད་དགོས་ཡ་གི་ང་ཚོ་དུས་ཚོད་ཅིག་སླེབས་ཡོད་རེད་ད་རེད་བ། དེ་འདྲའི་གི་ད་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་དང་མི་ཐོག་རྒན་པ་དེ་ཚོ་གི་གོ་སྐབས་སྤྲད་བྱས་ནས་ད་ག་བ་ལ་ཡིན་ན་ཡང་ཅིག་ང་ཚོ་ས་གནས་ག་བ་ལ་ཡིན་ན་ཡང་ཅིག་བོད་པ་དེ་ཚོ་ཡང་ད་ཅིག་དཔལ་འབྱོར་སྒང་ནས་ཡིན་ན་རེད། དེ་ཅིག་སློབ་སྦྱོང་དང་ད་ནི་ཅིག་གོམ་པ་དང་ད་ཅིག་ང་རང་ཚོའི་གི་དེ་འདྲའི་གི་ཆོས་ཕྱོགས་ཐོག་ནས་དེ་འདྲའི་ག་ནས་ཡར་རྒྱས་མང་པོ་ཞིག་འགྲོ་དུས་སྐབས་སུ་ལ་ཨ་ནི་དེ་ཚོ་ལ་ང་ཚོ་གི་ད་གོ་སྐབས་སྤྲད་བྱས་ནས་ཁོང་ཚོ་ལ་དངོས་གནས་ཀྱི་ག་རེ་ཤེས་ཡོན་ཡིན་ན་རེད། ཉམ་ཐག་དང་སྐྱོ་བ་དེ་ཚོ་མི་དེ་ཚོ་ལ་གཡས་གཡོན་གྱི་ད་མི་རིགས་དེ་ཚོ་དངོས་གནས་ཁོ་རང་གི་ང་ཚོ་ལ་སྔོན་མ་ང་ཚོ་བཀའ་དྲིན་དེ་ཚོ་དྲན་པ་མ་བརྗེད་པའི་ཐོག་ནས་ད་ཁོང་ཚོ་ལ་དཀའ་ངལ་ཡོད་དུས་སྐབས་སུ་ལ་ཅིག་མང་པོ་བྱེད་མ་ཐུབ་ན་ཡང་སོ་སོ་གི་རྩ་རྩ་ལ་ད་ཅིག་གྲོང་ཁྱེར་ག་བ་ལ་བསྡད་རྒྱུ་ན་དེ་ཚོ་གི་མི་དེ་ཚོ་ལ་རོགས་པ་བྱེད་དགོས་ཡ་ད་ཐུགས་རྗེ་ཆེ་ཟེར་བ། ཁྱོད་ཚོས་སྔོན་མ་ང་ཚོ་འདུག་བྱས་བྱས་ད་ད་ང་ཚོ་དེ་བྱས་སོ་སོ་རྐང་པ་སྒང་ལ་ལངས་ཐུབ་བྱས་ནས་འདུག་བྱས་བྱས་ནས་ང་ཚོ་བྱེད་ཐུབ་ཀྱི་ཡོད་དུས་སྐབས་སུ་ལ་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ཨ་ཟེར་ལ་དེ་འདྲའི་གི་སྒང་ནས་རོགས་པ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ། ད་ང་ཚོ་འདུག་བྱས་བྱས་ནས་འགྲོ་སོང་ན་ད་ང་ཚོའི་གི་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་བ། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ལ་དངོས་གནས་བྱམས་པ་བརྩེ་བ་དང་བྱམས་པ་གཉིས་ཀྱི་སྒང་ནས་སྙིང་རྗེ་དེ་སྒང་ནས་འཛམ་བུ་གླིང་ལ་ཞི་བདེ་བསྐྲུན་གྱི་ཡོད་དུས་སྐབས་སུ་ལ་ང་ཚོའི་གི་བོད་པ་དེ་ཚོ་ཡིན་ན་འདི་འདྲས་ཅིག་བྱས་སོང་ན། ཨ་ནི་ད་ཅིག་ཡོད་རེད། ཨ་ནི་བྲོ་བ་ཅིག་ཡོད་རེད་བ། བོད་པ་ཟེར་མཁན་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་བ། བྱམས་པ་དང་སྙིང་རྗེ་དེ་རེད་བ། བྱམས་པ་དང་སྙིང་རྗེ་དེ་སྒང་ནས་འཛམ་བུ་གླིང་ལ་ཞི་བདེ་ཡོང་གི་ཡོད་རེད། བྱམས་པ་སྙིང་རྗེ་དེ་སྒང་ནས་འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་སྒང་ནས་མི་གི་སེམས་ལ་བདེ་བ་ཅིག་སྤྲད་ཐུབ་ཀྱི་ཡོད་རེད། འདི་ང་ཚོའི་གི་ཁྱད་ཆོས་དེ་ང་རང་ཚོ་བོད་པ་ཚོ་ལ་ཡོད་དུས་སྐབས་སུ་འདི་ཡི་སྒང་ནས་ང་ཚོ་ཤུགས་རྒྱབ་དགོས་ཡ་དང་འདི་ཡི་སྒང་ནས་ང་རང་ཚོ་འཐབ་རྩོད་འདི་ཡི་སྒང་ནས་ང་ཚོའི་གི་བྱམས་པ་དང་སྙིང་རྗེ་ཞི་བདེ་འདི་ཡི་སྒང་ནས་ང་རང་ཚོའི་གི་ཅིག་འཐབ་རྩོད་འདི་ཡི་སྒང་ནས་ང་ཚོའི་གི་ཤུགས་རྒྱབ་བྱས་ནས་ཉིན་རེ་ཉིན་རེ་ལ་སོ་སོ་གི་བོད་པའི་ཅིག་གི་མི་ཅིག་ཡིན་དུས་སྐབས་སུ་ལ་བོད་པའི་གི་མི་རིགས་ཅིག་ཡིན་དུས་སྐབས་སུ་ལ་བོད་པའི་གི་ངོ་བོ་དེ་ང་ཚོ་གི་ཧ་གོ་བ་ཐོག་ནས་ང་ཚོ་ཤུགས་རྒྱབ་ནས་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། དེ་སོང་ཙང་དེ་ནི་ང་རང་ཚོ་ཚང་མ་ཅིག་འཆམ་མཐུན་དང་མཐུན་སྒྲིལ་དང་ཨ་ནི་ང་ཚོ་མི་གཅིག་རེད། ང་རང་ཚོ་ང་རང་ཚོའི་གི་གཅིག་གིས་གཅིག་ལ་ཅིག་བཤད་བསྡད་ན་སྤྱི་ཚོགས་དྲ་རྒྱ་དེ་སྒང་ནས་བཤད་བསྡད་ན་ཨ་ནི་ད་གད་མོ་ཤོར་མཁན་ཅིག་གིས་ཚུར་ཕྱོགས་དེ་ནས་གད་མོ་ཤོར་ནས་བསྡད་བསྡད་ཡོད་རེད་རེད་བ། ཨ་ནི་མཆན་རྒྱག་ཡ་ལ་སོགས་པ་འདྲ་བོ་དང་ད་དེང་སང་ཡོང་གི་རེད་བ། ལས་སླ་བོ་རེད་བ། དེ་བཞིན་ད་དེང་སང་མཆན་རྒྱག་ཡ་དེ་ཚོ་ཚང་མ་དང་ག་རེ་ཅིག་བཤད་ཡ་དེ་ཚོ་ཚང་མ་ཅིག་ཡིན་གཅིག་མིན་གཅིག་བོད་པ་ཡིན་དགོས་ཡ་ཡོད་མ་རེད་བ། དེ་ཚོ་ཧ་གོ་བ་བྱེད་འོ། ད་2025སླེབས་ས་རེད། ཨ་ནི་ཌི་ཇི་ཊལ་ད་ChatGPTདང་ད་དེ་ཚོ་AIགི་དུས་ཚོད་དེ་འདྲ་སླེབས་ས་འདུག་ག་སོ་ལ། ད་ད་དུང་ཡང་ང་ཚོ་ཡང་ཅིག་གི་དེ་ཚོ་ཚང་མ་བོད་པ་རེད། ད་ང་ལྟད་མོ་ལྟ་མཁན་བོད་པ་མང་པོ་ཞེ་པོ་ཞིག་འདུག་བསམ་ནས་དེ་འདྲའི་གི་འདྲ་མི་འདྲ་བཤད་དེ་ནས་གང་བྱུང་མང་བྱུང་བྱེད་སྡོད་ན། སོ་སོ་ཕུང་བ་མ་ཟད། ང་རང་ཚོའི་གི་རྩ་དོན་དེ་ཡང་ཅིག་རིག་གཞུང་ང་རང་ཚོའི་ཡ་རབས་སྤྱོད་བཟང་འདི་ཚོ་ཚང་མ་ཅིག་འཛམ་བུ་གླིང་འདི་གི་སྒང་ལ་ད་ལྟ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་གི་བོད་པ་ཟེར་མཁན་མི་ཡ་རབས་སྤྱོད་བཟང་དཔེ་ཞི་འཇམ་པོ་དཔེ་མི་ལ་གནོད་ཕན་མ་ཐོགས་ནས་གནོད་མ་སྐྱེལ་མཁན་དངོས་གནས་ག་བ་ཡིན་ན་ཡང་ཅིག་གི་བོད་པ་ཟེར་མཁན་དེ་ཡོད་དུས་སྐབས་སུ་དེ་ལུང་པ་དེ་ཞི་འཇམ་པོ་ཡོད་པ་དང་བོད་པ་ཟེར་མཁན་དེ་དཔེ་ག་ལབ་དགོས་རེད། ལྷག་བསམ་རྣམ་དག་གི་ཐོག་ནས་ག་རེ་ཡིན་ན་ཡང་ལས་ཀ་བྱེད་ན་ཡང་ལས་ཀ་དངོས་གནས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ་དང་དེ་འདྲའི་གི་མི་བྱམས་པ་དང་བརྩེ་བ་དང་སྙིང་རྗེ་གི་མི་དེ་འདྲ་རེད་ཤག་ཟེར་ལབ་ནས་སྐྱབས་མགོན་རིན་པོ་ཆེ་ལ་ཕྱིའི་མི་དེ་འདྲའི་གི་དེ་འདྲའི་ལབ་ཀྱི་འདུག་ཁོ་གསུང་གི་འདུག་བ། བོད་པ་ཟེར་མཁན་དེ། དེ་ང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་རེད་བ། བོད་པ་ལ་དེ་ག་སོང་ཙང་ཨ་ནི་འཛམ་བུ་གླིང་ལ་ག་བ་ཡིན་ནའི་ང་ཚོ་བོད་པ་ཟེར་མཁན་དེ་སྐྱབས་བཅོལ་ཟེར་མཁན་དེ་མ་འདྲ་བ་ཞིག་འདུག་བ། ང་ཚོ་སྐྱབས་བཅོལ་ཟེར་མཁན་དེ་ག་བ་ཅིག་འཛམ་བུ་གླིང་ལ་སྐྱབས་བཅོལ་ཞུ་བ་འགྲོ་ན་བོད་པ་ལ་དངོས་གནས་ག་རེ་ཡིན་ན་ཡང་ག་རེ་མེད་ན་ཡང་ག་ཚོད་གང་ཐུབ་ཐུབ་ཀྱིས་ཁོང་ཚོས་ཀྱི་ཤོག་གུ་དང་སྐྱབས་བཅོལ་སྤྲད་ཐུབ་ཡ་གི་ཁོང་ཚོས་ཀྱི་འབད་བརྩོན་བྱེད་ཀྱི་འདུག་བ། དེ་ང་ཚོ་བསམ་བློ་བཏང་དགོས་རེད་ད་རེད་བ། དེ་སོང་ཙང་དེ་ང་རང་ཚོ་འཆམ་མཐུན་དང་ང་རང་ཚོ་ནང་ཁུལ་མཐུན་སྒྲིལ་དང་ཨ་ནི་གཅིག་གི་སྒང་ལ་ད་ཉེ་བའི་ཆར་ལ་ད་འོས་ཤོག་འདུག་བྱས་ནས་ང་ཚོ་ལ་གོ་སྐབས་ཅིག་རག་གི་ཡོད་རེད། ཨ་ནི་དེ་གཅིག་སྒང་ལ་སུ་སླེབས་སོང་ན་ཡང་དངོས་གནས་ཁོ་རང་གི་ང་རང་ཚོ་ཚང་མས་ཀྱི་གུས་བརྩི་བྱེད་དགོས་ཡ་དང་ཨ་ནི་གཅིག་གི་ལས་ཀ་ག་རེ་བྱས་ན་ཡང་གཅིག་མཉམ་རུབ་ཀྱིས་བྱེད་དགོས་ཡ་དང་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་དང་ང་ཚོ་དཔེ་གལ་ཆེན་པོ་རེད་རོ། ཨ་ནི་ཚང་མ་ལོག་ལ་དངོས་གནས་མཐུན་སྒྲིལ་བྱེད་རོགས་གནང་། ཨ་ནི་ང་རང་ཚོ་ཚང་མ་བོད་པ་ཡིན་པ་དང་དྲན་པ་མ་བརྗེད་པ་བྱེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དྲན་པ་མ་བརྗེད་པ་བྱེད། ཨ་ནི་སོ་སོ་མི་གཅིག་རེད། སོ་སོ་སོ་ཡི་ལས་དེ་སོ་སོ་སོ་འཁྱེར་ནས་འགྲོ་ཡ་རེད། ཉི་མ་གཅིག་ནི་ཤི་གི་རེད། སོ་སོ་གི་མ་ཤི་སྔོན་ད་ངེད་ཀྱི་ཅིག་གི་སོ་སོ་གི་བོད་ མི་རིགས་ཀྱི་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འདི་སེམས་ལ་བཞག་བྱས་ནས་ལས་ཀ་ཅིག་ངས་བྱས་ཡོད། ཨ་ནི་ད་ང་འདི་གམ་མ་ཤེས་ང་བྱེད་ཐུབ་མ་སོང་། ཡིན་ན་དེ་ནས་ཡང་ཅིག་བྱས་པ་དེ་ལྷག་བསམ་རྣམ་དག་བྱས་ཡིན་བསམ་ནས་བློ་བདེ་བོ་བྱས་ནས་ཅིག་ཤི་སོང་ན་ནི་སྐྱིད་པོ་ཡོད་རེད། དེ་ནས་མ་གཞི་ད་ང་བོད་པ་སྐྱེ་བ་ཞིག་ལེན་སོང་། ད་ངས་དམིགས་བསལ་ཞེ་པོ་ཞེ་པོ་ནི་ངས་བྱེད་ཐུབ་མ་སོང་བསམ་ནས་འགྱོད་པ་སྐྱེས་བྱས་ནས་ཤི་སོང་ན་ནི་ཨ་ནི་ཚར་རེད་རེད་བ། ཨ་ནི་སོ་སོ་མི་ཚེ་དེ་ཡང་ད་དེ་འདྲའི་རེ་བ་ཞིག་རེད། བོད་པའི་སྐྱེ་བ་ཞིག་ལེན་ཚར་བ་ཆེད་དུ་བོད་པའི་གི་ང་རང་ཚོ་འཐབ་རྩོད་འདི་གི་སྒང་ནས་ང་རང་ཚོ་ལས་ཀ་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དགོངས་གཞི་འདི་གི་སྒང་ནས་ལས་ཀ་ཅིག་བྱས་སོང་ན་བློ་བདེ་བོ་ཡོད་རེད། ཤི་ན་བློ་བདེ་བོ་རེད། གསོན་ན་བའི་བློ་བདེ་བོ་རེད། བྱས་ན་བའི་བློ་བདེ་བོ་ཡོད་རེད། རེད་བ། དེ་ངས་བསམ་གྱི་འདུག་རེད་བ། དེ་བསམ་བློ་ཡག་པོ་བཏང་སོ་སོ་སོ་རེད་བ། མི་གཅིག་ཡིན་པའི་ཆ་བྱས་ནས་ཨ་ནི་སོ་བསམ་བློ་བཏང་ནས་འགྲོ་ཐུབ་ན་ཨ་ནི་སོ་སོ་ཁེ་བཟང་རེད། འོ་དེ་ངས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ཚེ་རིང་དགའ་ཤོག Peace and love གལ་ཆེན་པོ་ཞེ་པོ་རེད། དེ་དང་མཉམ་དུ་ལ་གུས་བརྩི་དང་ལྡན་པའི་སྒང་ནས་ང་ཚོ་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད།